ཐོག་མ་ངས་ཨ་ནི་རྣམ་པ་གཉིས་ལྷ་ཁ་སང་དང་ཨ་ནི་བློ་བཟང་སྒྲོལ་དཀར་རྣམ་པ་གཉིས་ཆ་ལ་དེ་རིང་ཨ་ནི་ག་ཟེར་ང་ཚོ་ཁེ་ན་ཌ་ས་གནས་གཞོན་ནུ་ཀྲོ་རོ་ཀྲོ་ནང་ལོགས་ཀྱི་ས་གནས་གཞོན་ནུ་ལ་རྒྱབ་སྐྱོར་བྱེད་ཆེད་ཨ་ནི་ཕེབས་པ་རྣམ་པ་གཉིས་ཆ་ལ་ཐོག་མ་དེ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡིན་རེད་བ། ད་དེ་རིང་དངོས་གནས་ཀྱི་དེ་ངས་ཁ་སང་ངས་ཞུས་པ་ནང་བཞིན་གྱི་ཧ་ཅང་གི་ནས་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་རིང་ང་ཚོ་ཨ་ནི་ས་གནས་གཞོན་ནུ་གི་ཨ་ནི་དེ་རིང་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཉིན་མོ་དེ་དྲན་གསོ་ཨ་ནི་ག་ཟེར་ན་ཡག་པོ་ཅིག་ལོན་དགོས་ཡོད་རེད་བ། གང་ཡིན་ཟེར་ན་འཛམ་བུ་གླིང་ལ་ཨ་ནི་ག་དུས་ཡིན་ན་ལ་ཨ་ནི་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་གི་དྲན་གསོ་དེ་ལོན་ཡ་དེ་མགོ་དཔོན་པོ་དམངས་མི་སེར་ཡིན་ན་ལ་ཚང་མས་ག་ནི་ག་ཟེར་ན་འཛམ་བུ་གླིང་གི་བྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་གི་དངོས་གནས་ཀྱི་ད་རེས་ཡིན་ན་ག་ཟེར་ན་གཞོན་ནུ་ག་ནི་ག་ཟེར་ན་ཡག་པོ་ཞེ་པོ་ཅིག་ནི་དེ་རེས་དྲན་གསོ་ལེན་དགོས་རེད་བ། ཨ་ནི་གང་ཡིན་ཟེར་ན་ད་དེ་རེས་ང་ཚོ་གཞན་དང་མ་འདྲ་བའི་འཛམ་བུ་གླིང་གཞན་དང་མ་འདྲ་བའི་གི་སོ་སོ་མི་རིགས་དང་སོ་སོ་རྒྱལ་ཁབ་ཀྱི་ཆེད་དུ་འཐབ་རྩོད་བྱེད་མཁན་དཔེ་མང་པོ་ཡོད་རེད། ཡིན་ནའང་ལ་ང་ཚོ་ནང་བཞིན་གྱི་བོད་པ་ནང་བཞིན་གྱི་ཞི་བའི་སྒོ་ནས་གི་སོ་སོ་གི་ག་ཚོད་ཚེ་སྲོག་བློས་བཏང་ནས་གི་སྐུ་ལུས་མེ་སྲེག་བཏང་ནས་སྐུ་ལུས་མཆོད་མེ་ཕུལ་ནས་གི་འདི་འདྲའི་གི་ཞི་བའི་སྒོ་ནས་གི་ད་བོད་གི་སོ་སོ་གི་རྒྱལ་ཁབ་གི་འཐབ་རྩོད་བྱེད་མཁན་ད་དཀོན་པོ་དཀོན་པོ་རེད་ཤག་རེད་བ། དེ་འདྲ་ཡིན་ཙང་ང་ཚོ་འདི་ནི་བོད་པའི་གི་ཐུན་མོང་མ་ཡིན་པ་ཅིག་གི་ནི་ང་ཚོ་གི་དེ་འཐབ་རྩོད་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། ད་རྣམ་པ་གཉིས་ཆ་ལ་ཕེབས་དང་འདི་ལ་ཡང་ཨ་ནི་ངས་འགྲེལ་བཤད་རྒྱག་གི་རྒྱག་གི་གནང་འོང་། རྣམ་པ་གཉིས་ཀྱིས་འདི་ནི་ཡང་ཅིག་གཟིགས་དང་རེད་བ། འདི་ང་ཚོ་གི་ནི་གང་ཡིན་ཟེར་ན། བོད་ནང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་སྣ་ཚང་མ་རེད་བ། ཨ་ནི་སྐུ་ལུས་མེ་སྲེག་བཏང་ཡོད་རེད། རེད་བ། མ་ཚད་ཀྱི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་ན་ལ་ཨ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་ཁོ་རང་འགོ་བཙུགས་པའི་གི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ད་ང་ཚོ་གཞོན་ནུའི་སྒོ་ནས་ཞུས་པ་ཡིན་ན་མི་ད་169བརྩི་དགོས་པ་རེད། རེད་བ། ཡིན་ནོ་ལ་ད་ང་ཚོ་གཞོན་ནུའི་སྒོ་ནས་གི་དེ་བྱས་བྱས་ད་ང་ཚོ་གི་དེ་བྱས་ནས་ད་རེས་ཆོལ་ཁ་གསུམ་གི་ནི་ག་ཟེར་ན་འདི་ལ་ནི་མདོ་སྨད་དབུས་གཙང་མདོ་སྟོད་ཨ་ནི་གྲྭ་པ་གཅིག་དང་ཨ་ནེ་གཅིག་གི་ཚང་མས་ག་ནི་ག་ཟེར་ན་ཚེ་མཚོ་ཐོག་ཚོ་ཅིག་དེ་རིང་ཨ་ནི་ག་ཟེར་ན་བྱས་བཞག་ཡོད། འདི་འདྲ་ཡིན་ཙང་ཨ་ནི་ཁོ་རང་ཚོའི་གི་ད་ལྟ་གི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་རྒྱ་གི་ཨ་ནི་ཀི་ལོ་མི་ཊར་ག་ཚད་ཅིག་གཏོང་པ་ཡིན་ན་འདི་རྒྱ་གི་ཆ་ཚང་གོ་ནི་ག་ཟེར་ན་སྐུ་པར་ཆ་ཚང་གོ་ནི་ང་ཚོ་འདི་བྱས་ནས་གི་ཨ་ནི་འདི་གི་མི་རེ་རེ་གི་ཚབ་ལ་ང་ཚོ་ཕྱི་ལོགས་ལ་ཨ་ནི་ང་ཚོ་མཆོད་མེ་སྤར་བཞག་ཡོད། མ་ཚད་གི་ནི་ག་ཟེར་ན་འདི་ལ་ང་ཚོ་བོད་གི་རྒྱལ་དར་རེད་བ། མི་རེ་རེ་གི་སྐུ་ཚབ་བྱས་ནས་གི་ང་ཚོ་རྒྱལ་དར་ཁོ་རང་ནི་ག་ཟེར་འདི་འདྲ་བྱས་ཀྱང་རྒྱལ་དར་ཆུང་ཆུང་མང་པོ་ཅིག་འདི་འདྲ་བཙུགས་བཞག་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་གཉིས་ཆ་ལ་འདི་ནི་ཡར་ལ་དེ་ཅི་ད་རེད་བ། འདི་འདྲ་ཡིན་ཙང་ནི་ག་ཟེར་དངོས་གནས་གི་ཁོ་རང་ཚོ་གི་སྡུག་དཀའ་ལས་རྒྱག་ཡ་དང་མ་ཚད་གི་ཁོ་རང་ཚོའི་ནང་མི་རེད་བ། འདི་གི་ནང་མི་ཆ་ཚང་ལ་ང་ཚོ་ཨ་ནི་ག་ཟེར་ན་བཙན་བྱོལ་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་མཁན་ཚང་མས་གི་ནམ་ཡང་བརྗེད་སྲིད་གི་མ་རེད། ད་ནམ་ཡང་བརྗེད་མེད། ད་ནང་མི་ལ་ཡིན་ན་བློ་ཕམ་མ་བྱེད་པ་གནང་རོགས་གནང་རེད་བ། ང་ཚོ་ག་དུས་ཡིན་ན་བདེན་མཐའ་མ་བརྩད་པ་དེ་མི་ཚེ་འདི་མཐའ་བརྩད་དུ་མུ་མཐུད་ནས་འགྲོ་གི་ཡིན་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དམིགས་བསལ་གི་ང་ཚོ་ག་རེ་བྱེད་བྱ་ཡོད་ཟེར་ན། ང་རང་ཚོ་ཨ་ནི་ག་ཟེར་ན་ད་ང་རང་ཚོ་ནང་པའི་གི་རྒྱལ་ཁབ་རེད། ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ཆོས་ཁས་ལེན་མཁན་རེད། འདི་འདྲ་ཡིན་ཙང་ང་ཚོ་གི་ང་ཚོ་ཀྲོ་རོ་ཀྲོ་ལ་བཞུགས་པའི་གི་དགེ་བཤེས། ཨ་ནི་སྔགས་པ། མ་ཚད་ཀྱི་མཁན་པོ། འདི་འདྲ་མང་པོ་ཅིག་ཨ་ནི་ག་ཟེར་ང་ཚོ་ཀྲོ་རོ་ཀྲོ་ལ་ཨ་ནི་ག་ཟེར་ཆོས་ཚོགས་ཡོད་མཁན་ཚང་མ་ལ་ཨ་ནི་ག་ཟེར་ཕེབས་རོགས་བྱེད་ཟེར་བྱས། ཨ་ནི་དེ་རིང་ཨ་ནི་ག་ཟེར་འདི་ལ་ང་ཚོ་མི་ལོ་དང་ཨ་ནི་ག་ཟེར་ཚང་མ་ཁ་ཏ་ཨ་ནི་ག་ཟེར་འདི་བྱེད་ཀྱི་ཡོད་ཟེར། ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་ཚེ་སྲོག་བློས་བཏང་མཁན་ཚང་མ་ཁ་ཏ་གོང་བུ་ལ་ཐོག་ནས་གི་སྐྱེ་བ་རྗེས་མ་མི་ལུས་རིན་པོ་ཆེ་ཐོབ་དེ་ལ་བོད་ལ་ཐོབ་པའི་གི་ང་ཚོ་གི་སྨོན་ལམ་དང་འདི་བཅས་རྒྱབ་དགོས་ཡོད་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཡེ་ཤེས་ཆེན་པོ་མཚུངས་པའི་རིག་འཛིན་ནོར་བུ་རིན་པོ་ཆེན་པོ་ལ་ཕྱག་འཚལ། ཡེ་ཤེས་ཆེན་པོ་སྟེ། དབང་པོ་མ་ཚང་བར་འགྱུར་བ། ལྟ་བ་ལོག་པར་འཛིན་པར་འགྱུར་བ། སངས་རྒྱས་འབྱུང་བ་ལ་ཡིད་མ་མི་འགྱུར་བར་འགྱུར་བའི་ལས་ཀྱི་སྒྲིབ་པ་ཀུན་ལ། དེ་དག་རྡོ་རྗེ་སངས་རྒྱས་བཅོམ་ལྡན་ཡེ་ཤེས་སུ་གྱུར་པ་ཅན་དུ་གྱུར་པ་པོ་དུ། མཚན་མར་གྱུར་པ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་དུ་ཕྱག་འཚལ་མི་ཆགས་པ་མི་འབད་དུ་ལྷན་ཅིག་ཀྱང་ཆོས་ཀྱི་རྣམ་པ་ཅན། སངས་རྒྱས་བཅོམ་ལྡན་འདས་དེ་དག་རྡོ་རྗེ་བདག་ལ་དགོངས་སུ་གསོལ། བདག་གི་སྐྱེ་བ་དང་སྐྱེ་བ་ཐོག་མེད་ཐོག་མ་མ་མཆིས་པར་འཁོར་བ་ན་འཁོར་བའི་ཆོས་ནི་གཞན་དག་ཏུ་གྱུར་པ་དང་དོན་བྱེད་པའི་དགེ་བའི་རྩ་བ་ཀུན་ལ། བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་ཀུན་ལ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡུས་ནས་གདོད་ནས་སྔ་ན་མ་མཆིས་པ། གོང་ན་མ་མཆིས་པ་དང་གོང་མའི་ཡང་གོང་བླ་མའི་ཡང་བླ་མ། ཇི་ལྟར་གནས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་གྱུར། ཇི་ལྟར་མ་མཆིས་པའི་སངས་རྒྱས་བཅོམ་ལྡན་འདས་ རྣམས་ཀྱིས་ཡོངས་སུ་བསྔོ་བར་གྱུར་པ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ། སྡིག་པ་ཐམས་ཅད་ལ་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས། བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྣམ་པར་དག་པ་ཅན། མི་འབྱུང་རྒྱལ་བ་གང་དག་ད་ལྟ་བཞུགས་པ། གང་དག་འདས་པ་དག་དང་དེ་བཞིན་གོང་མ། ཡོན་ཏན་རྣམ་པ་མཐའ་ཡས་རྒྱ་མཚོ་འདྲ། ཤོ་ལོ་ཀ་14། གཅིག་དང་བཞི། 14། ནན་ཏུར་པ་དང་ཤི་ལི་དང་། ཀུན་གྱི་ལྕགས་ཀྱུ་གཟུགས་འཛིན་ལ། སྲིད་ཞིའི་སྙིང་པོ་མི་ལུས་ཀུན། གཏན་གྱི་གྲོགས་མཛད་དཔའ་བོ་ཁྱེད། ཚོགས་ལས་ཚོགས་ཚོགས་པ་དང་ནི་ནི། སོགས་ཏེ། དཔག་མེད་བསྐལ་པར་བདག་ཅག་རྣམས་ཀྱིས། དཀོན་མཆོག་མངོན་སུམ་དུ་མཐོང་། དེ་ཡི་ཚེ་རྒྱལ་བ་འཁོར་དང་བཅས་པ། དམིགས་པའི་ངང་དུ་དད་པ་དྲག་པོ་བྱས་ཏེ། གནོད་བྱེད་ཀྱི་གནོད་པ་མེད་པ། སྤོབས་པ་ལ་སོགས་ཡོན་ཏན་གྱི་ཚོགས་དཔག་ཏུ་མེད་པ་ཐོབ་པ། བསྟན་པ་བླ་ན་མེད་པ་བསྐལ་པ་དུ་མེད་པ་མ་ནོར་སྐྱེ་བ་ཐམས་ཅད་འགྲོ་བ་རྒྱ་ཡི་བསྟན་པ་ལུས་དང་གོ་འཕང་རྣམ་པར་དག་པ་སྒྲུབ། བསྟན་ཆ་དང་ཐོབ་པ་བྱེད། བསྟན་དེ་ཡང་མཐོ་རིས་ཀྱི་ཡོན་ཏན་ཐམས་ཅད་ཀྱི་མི་འདྲ་བ་ཇི་སྙེད་དེ་ལྟ་བུའི་གནས་སྐབས་ཐམས་ཅད་དུ་སྨིན་གྱི་གནས་ཇི་ལྟ་བ་བཞིན་དུ་དྲན་པའི་ཚེ་རབས་དྲན་པ་ཐོབ་པ་བྱེད། སྐྱེ་བ་ཐམས་ཅད་དུ་སྲིད་པ་མཐའ་དག་སྙིང་པོ་མེད་པ་མཐོང་ཞིང་ཐར་པའི་ཡོན་ཏན་ཡིད་འཕྲོག་པའི་བསམ་པས་ཀུན་ནས་བསླངས། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས། ཆོས་འདུལ་བ་ལ་རབ་ཏུ་བྱུང་བ་བྱེད་པར་བགྱི། རབ་ཏུ་བྱུང་བའི་ཚེ་ན་ཉན་ཐོས་ཕྲ་མོས་ཀྱང་མ་གོས། ཚུལ་ཁྲིམས་ཀྱི་ཕུང་པོ་མཐར་ཕྱིན་པ་མཛད་པའི་སྒོ། བྱང་ཆུབ་ཆེན་པོ་བརྙེས་པ་དགེ་ལུགས་མི་འཁྲུགས་པ་ལྟ་བུ་ཅིག་གཞན་ཡང་སྐྱེ་བ་ཐམས་ཅད་ཀུན་ནས་ཉོན་མོངས་པ་རྣམ་པར་བྱང་བའི་ཚུལ་ཇི་ལྟ་བ་བཞིན་ཁོང་དུ་ཆུད་ནས་མཐར་ཕྱིན་པའི་ཡན་ལག་གིས་འཇུག་པར་བྱས་ནས་རྒྱལ་བ་མཛད་པ་པོ་མེད་པ་ལྟ་བུ་ཅིག་ཚེ་ཡི་བར་གྱི་རྒྱུན་དུ་ཉེ་བར་སྤྱོད་པ་མཛད་པ་དང་མེད་པའི་ཕྲིན་ལས་ཀྱི་གང་གིས་འགྲོ་བ་དང་རྗེས་སུ་མཐུན་པའི་མཐུ་ལ་བརྟེན། སྐྱེ་བ་ཐམས་ཅད་དུ་རྒྱལ་བ་ཚེ་དཔག་མེད་ཉེ་བའི་བཤེས་གཉེན་དངོས་སུ་མཛད་པ་མི་འདྲ་བ་ཇི་སྙེད་གཞན་ཡང་སྐྱེ་བ་ཐམས་ཅད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་མཚན་ཉིད་དང་ལྡན་པའི་དངོས་ཀྱི་དོན་རྗེས་སུ་མཐུན་པ་ཅིག་རྗེས་སུ་བཟུང་བའི་ཚེ་ན་ཉེ་བའི་བཤེས་གཉེན་ལ་མི་ཕྱེད་པའི་དད་པ་བརྟན་པོ་དང་སྒོ་དང་བཅས་ནས་བསྙེན་པ་ཁོ་ན་བྱེད་པ་ཅིག་མི་བསྙེན་པ་སྐད་ཅིག་ཙམ་ཡང་མི་འབྲལ་བ་ཅིག་དགེ་བའི་བཤེས་གཉེན་གྱི་སྡོམ་པ་རྗེས་སུ་བསྟན་པ་དང་མ་ཚང་བ་མེད་པར་སྡོམ་པ་ཇི་སྙེད་དེ་དང་དེ་ནི་ཇི་ལྟ་བ་བཞིན་ཁོང་དུ་ཆུད་ནས་སྒྲུབ་པའི་མཐར་ཕྱིན་བྱས་ནས་མ་བྱེད་ཅིང་མི་དགེ་བའི་བཤེས་གཉེན་མེད་པའི་གྲོགས་པོ་དབང་དུ་སྐད་ཅིག་ཙམ་མི་འབྲལ་བ་ཇི་སྙེད་སྐྱེ་བ་ཐམས་ཅད་ལས་འབྲས་ལ་ཡིད་ཆེས་པའི་དད་པ་ལས་རྒྱུད་དུ་བྱང་ཆུབ་ཀྱི་སེམས་ལྟ་བ་རྣམ་པར་དག་པ་མཐའ་དག་པ་ཀུན་ཏུ་ཞིང་རྩ་བ་མེད་པའི་དམྱལ་བ་འཇིགས་རུང་ཅན་དུ་འགྱུར། རྗེ་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། རྒྱལ་བསྟན་ལྷུན་གྱིས་གྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་བཟང་ཆེན་དུ་མྱུར་གྱིས། གྲངས་མེད་བདེ་དང་བདེ་བའི་འབྱུང་ཁུངས་ནི། ཕྱག་གཡས་ཡི་དམ་ལྷ་ཚོགས་དང་བཅས། བདག་ཅག་རྡོ་རྗེ་གྲགས་པའི་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། རྒྱལ་བསྟན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འཕྲིན་ལས། སྣང་བ་འགྲོ་ཀུན་རྒྱ་མཚོ་སྟོང་མཛད། ཕན་ཚུན་སྟོབས་ཀྱི་མངའ་དབང་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་རྡོ་རྗེ་གྲགས་པའི་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། རྒྱལ་བསྟན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གོང་མའི་མཆོག་ཏུ་གྱུར་པ་རྡོ་རྗེ་སློབ་དཔོན། ཟག་མེད་དཔལ་ཡུམ་སྐུ་གསུམ་དགེ་བའི། ཐེག་གསུམ་དམ་པའི་ཆོས་ཀྱི་མཛོད་རྣམས། བདག་ཅག་ཨ་ནི་བླ་སྤྲུལ་སྐུ་གཤེགས། འདི་འདྲའི་མང་པོ་ཅིག་གིས་ཨ་ནི་ག་ཟེར་ན། ཨ་ནི་ཚེ་སྲོག་བློས་བཏང་ནས་གི་ཨ་ནི་མཉམ་ཞུགས་བྱས་ཡོད་རེད། འདི་འདྲའི་ཡིན་ཙང་དེ་རིང་ང་ཚོ་གི་མི་སེར་གྱིས་འཛམ་བུ་གླིང་སུ་གཅིག་ལ་མ་བྱས་ཡ་དེ་དེ་རིང་ང་ཚོ་ཨ་ནི་བོད་པའི་ས་གནས་ཤུལ་ནས་གི་འདི་ང་ཚོ་དྲན་གསོ་དེ་བླང་དགོས། རྒྱུ་མཚན་གང་ཡིན་ཟེར་ན་བླང་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན་འཛམ་བུ་གླིང་ལ་ད་ནང་པ་དང་མཁྱེན་སྲིད་པ་རེད། འཛམ་བུ་གླིང་ག་ཚད་ཀྱི་འཁྲུག་པོ་ཡོད་རེད། དམག་འཁྲུག་ང་སྟག་ཡིན་ཁྱོད་གཟིག་ཡིན་ཟེར་ཐུབ་མ་དེ་འདི་འདྲའི་ག་ནི་ག་ཟེར་ན། མེ་མདའ་སྐོར་བེད་སྤྱོད་བཏང་། དྲག་པོའི་སྒོ་ནས་ག་ནི་ག་ཟེར་ན་ཚང་མས་ག་ནི་ག་ཟེར་ན་སོ་སོ་ག་ནི་ག་ཟེར་ན་ག་འདྲས་འདྲ་དེ་ནི་ཕར་ཚུར་རྒྱལ་ཁབ་ཟ་དགོས་ཡིན་ན་འདྲ། སོ་སོ་རྒྱལ་ཁབ་ཤོར་དགོས་ཡོད་ཡིན་ན་འདྲ། འདི་འདྲའི་ག་ནི་ག་ཟེར་ན་དམག་འཁྲུག་ཆེན་པོ་ཅིག་ལངས་ནས་གི་འཐབ་རྩོད་བྱེད་དགོས། ཡིན་ནའང་ང་རང་ཚོ་བོད་པ། ནང་པའི་གི་རྒྱལ་ཁབ་དེ་ཡིན་པ་ལ། ཨ་ནི་ང་རང་ཚོ་གི་ཞི་རན་དགོས། ཞི་བའི་ཐོག་ནས་གི་མི་ལ་གནོད་མ་བཅུག་པ་ཡིན་གི། ང་རང་ཚོ་སོ་སོ་གི་ཚེ་སྲོག་བློས་བཏང་ནས་འཛམ་བུ་གླིང་འདི་ལ་ཨ་ནི་ང་ཚོ་བོད་པ་གི་བོད་ཀྱི་རྒྱལ་ཁབ་འདི་ང་ཚོ་བོད་པ་ལ་ཐར་དགོས་ཡོད། རྒྱ་མི་ཨ་ནི་ག་ས་ང་ཚོ་བོད་ལ་བཙན་འཛུལ་བྱས་སོང་ཟེར་ནས་གི། ཨ་ནི་འདི་ནང་ལོགས་ལ་ཀི་ལོ་མི་ཊར་ཐོག་ནས་དཔའ་བོ་ཐུབ་བསྟན་དངོས་གྲུབ་དབུས་པའི་གི་2011ལོ་ལ་བཀྲ་བྷེ་དང་ཕུན་ཚོགས་གཉིས་ཀྱི་འགོ་བཙུགས་ནས་བོད་ནང་ལོགས་ལ་འདི་འདྲའི་གི་ཨ་ནི་ག་ས་ད་ང་ཚོ་ས་གནས་གཞོན་ནུ་འགོ་ནས་གི་མི་ད་169། འདི་འདྲའི་གི་ཨ་ནི་ག་ས་ང་ཚོ་ས་གནས་གཞོན་ནུ་འགོ་ནས་གི་འདིའི་ཨ་ནི་ག་ས་ངོས་འཛིན་བྱེད་དགོས་པ་རེད། འདི་འདྲ་ཡིན་ཙང་དེ་རིང་ང་རང་ཚོ་ས་གནས་གཞོན་ནུ་འདིའི་འགོ་ནས་གི། ཨ་ནི་ཁོ་རང་ཚོའི་དྲན་གསོ་ལོང་ཡག་གི་ཆེད་དུ། མདོ་དབུས་ཁམས་གསུམ་གི་ཨ་ནི་ང་ཚོ་གི་འདི་ལ་ཨ་ནི་ག་ཚོད་ན་སྐུ་འདྲ་འཁྱེར་ཡོང་ནས་གི། མདོ་སྨད་གི་ཨ་ནི་ག་ཚོད་ན་བུ་གཅིག་དང་བུ་མོ་གཅིག། མདོ་སྟོད་གི་བུ་གཅིག་དང་བུ་མོ་གཅིག། དབུས་གཙང་གི་ཨ་ནི་ག་ཚོད་ན་བུ་གཅིག་དང་བུ་མོ་གཅིག། ཨ་ནི་སྐུ་ཞབས་གཅིག་དང་ཨ་ནེ་གཅིག། ང་རང་ཚོ་ཚང་མ་ཨ་ནི་ག་ཚོད་ན་འདི་ལ་ཨ་ནི་ཚེ་སྲོག་བློས་བཏང་ནས་བོད་ནང་ལོགས་ལ་བྱས་ཏེ། དེའི་གི་སྐུ་ཚབ་ཀྱི་ཆེད་དུ་དེ་རིང་ང་ཚོ་འདི་གི་ཨ་ནི་ག་ཚོད་ན། ཁོ་ཚོ་གི་སྐུ་དེ་འདི་འདྲའི་བྱེད་དགོས་ཡག་གི་རྒྱུ་མཚན་དེ་དེ་རེད་ཟེར་དེ་ཅིག་ཞུ་ཡ་ཡིན། ཨ་ནི་འདིའི་མ་ལོ་ང་ཚོ་འདི་གཉིས་ལ་ཨ་ནི་ག་ཚོད་ན་བོད་ཀྱི་རྒྱལ་དར་མང་པོ་ཞིག་བྱས་ནས་ག་ཚོད་ན་དེ་རིང་འདི་ལ་ཤོར་བཞག་ཡོད། འདི་གང་ཡིན་ཟེར་ན། འདི་ང་རང་ཚོ་མི་རིགས་འདི་རིགས་ཀྱི་ཚེ་སྲོག་བློས་བཏང་མཁན་གྱི་འདི་རྒྱལ་གྱི་སྐུ་ཚབ་བྱས་ནས་སྐུ་ཚབ་བྱེད་ཀྱི་ནི་ང་ཚོ་ད་ལྟ་ག་རེ་འདུག་ཟེར་ན། བོད་ཡིན་ཟེར་གྱི་གི་བོད་ཀྱི་རྒྱལ་དར་ང་ཚོ་འདི་ལ་དཔང་རྟགས་ག་རེ་ཅིག་སྟོན་ཡ་འདུག་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་འདི་ནང་ལོགས་ལ་བོད་ཀྱི་རྒྱལ་དར་169འདི་མགོ་ལ་ནི་ག་ཟེར་ང་ཚོ་བཙུགས་བཞག་ཡོད། འདིའི་དངོས་གནས་དྲང་གནས་གི་ག་ཟེར་ཀི་ལི་མི་ཊར་ཀུན་ནི་ཚང་མས་གི་ཚབ། འོ་ང་ཚོ་གི་དེ་རིང་ཨ་ནི་ག་ཟེར་འདི་ལ་དྲན་གསོ་ཅིག་བླང་དགོས་ཡོད། ང་ཚོ་བརྗེད་རུང་དགོས་མ་རེད་ལ། བརྗེད་སྲིད་དགོས་མ་རེད། བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་བརྗེད་ཉན་གི་མ་རེད། བརྗེད་སྲིད་གི་མ་རེད། འོ་འདི་འདྲ་ཡིན་ཙང་ང་ཚོ་དེ་རིང་ཨ་ནི་ག་ཟེར་མི་སྲིད་གི་ཨ་ནི་དྲན་གསོ་ཅིག་ཨ་ནི་ག་ཟེར་ན་བླངས་པ་ཡིན། འདི་བླང་ཡག་རྒྱུ་གཅིག་བྱས་ན། དེ་རིང་གི་ང་ཚོ་འདི་ས་གནས་གཞོན་ནུ་གི་ལས་འགུལ་སྤེལ་ཡག་འདི། བོད་ནང་ལོགས་ལ་གོ་སྲིད་གི་རེད། གོ་ཡག་གི་རེ་བ་ཡོད་རེད་བ། དེ་འདྲ་ཡིན་ཙང་བོད་ནང་ལོགས་ཀྱི་གཞིས་བྱེས་བོད་མི་གི་དེ་རིང་འདིའི་ནང་ལོགས་ལ་མི་ཟླ་བརྒྱ་དང་ཁ་ལག་ཅིག་གི་ཚེ་སྲོག་བློས་བཏང་མཁན་གྱི་ནང་མི་ཡོངས་རྫོགས་ལ། ང་ཚོ་བཙན་བྱོལ་ལ་ཡུལ་གྱར་བ་བསྡད་མཁན་འདི་གས། དཀའ་སྡུག་ག་ཚད་ཅིག་མྱོང་གི་ཡིན་ན། ག་རེ་ཅིག་བྱས་པས་ན་ནམ་ཡང་བརྗེད་མེད་ད་ཟེར། ང་ཚོ་གི་དེ་རིང་དྲན་གསོ་ཆེན་པོ་ཅིག་ལེན་ཡག་གི་རྒྱུ་རྐྱེན་དེ་དེ་ཡིན། ང་ཚོ་བོད་ཕྱི་ནང་གཉིས་ཕྱོགས་ཀྱི་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཀྱི་འདུག་ཟེར་མཚོན་བྱེད་ཀྱི་ཆེད་དུ་དེ་རིང་ང་ཚོ་ལས་འགུལ་སྤེལ་ཡག་དེ་འདི་ཡིན། དེ་འདྲ་ཡིན་ཙང་ཨ་ནི་འདི་ལ་ཨ་ནི་ག་ཟེར་ན་མང་པོ་ཅིག་ཕེབས་ཤག་དགེ་བསྙེན་ནོར་བུ་ཅིག་ག་ཨ་ནི་ག་ཟེར་ན། ག་ཟེར་ན། ཨ་ནི་ངོ་མ་ལོ། འདས་པ་དེ་རྒྱལ་གྱི་ངོ་མ་ལོ་བྱས་ཏེ་དངོས་གནས་དྲང་གནས་ང་ཚོ་གི་རེ་བ་ལ། གང་ཡིན་ཟེར་ན། ནང་པ་དེ་ཚེ་སྲོག་བློས་བཏང་མཁན་གྱི་ནང་པ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་བློས་བཏང་མཁན་ཚང་མ་སྐྱེ་བ་རྗེས་མ་ཅིག་ལེན་པའི་ནང་ལ་དངོས་གནས་བོད་གངས་ཅན་ལྗོངས་ལ་སྐྱེས་པ་ཤོག་བོད་མི་གཙང་མ་ཚོ་ཡང་ག་ཟེར་མི་ལུས་ལེན་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡ། དེ་རིང་ཨ་ནི་འདི་ཡིན། འདི་འདྲ་ཡིན་ཙང་ཨ་ནི་ང་ཚོ་དེ་རིང་དཀའ་ངལ་མང་པོ་ཅིག་ཞུ་མ་དགོས་པ་ནི་དངོས་གནས་ད་དཀའ་སྡུག་དེ་འདྲ་ཞུ་བ་ཡིན་ན་ཞུ་ཚར་ཡ་ཅིག་མི་འདུག་ར། འདི་འདྲ་ཡིན་ཙང་ཨ་ནི་ང་ཚོ་བོད་ནང་ལོགས་ཀྱི་དངོས་གནས་དྲང་གནས་ཀྱི་ཨ་ནི་ང་ཚོ་ཚེ་སྲོག་བློས་བཏང་ནས་ང་ཚོ་འདི་འདྲ་ཅིག་བྱེད་དགོས་ར། ང་རང་ཚོ་བཙན་བྱོལ་ཡོང་མཁན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོང་མཁན་དེ་གས་ནམ་ཡང་སྐུ་ཞིག་ལས་འགུལ་སྤེལ་དགོས་རེད་ལ། སྤེལ་དགོས་ཀྱི་རེད། མ་བརྗེད་པ་གནང་རོགས་གནང་། བརྗེད་པ་ཡིན་ན་ལག་ཐག་གི་མ་རེད་ད། ང་ཚོ་ལག་ཐག་གི་མ་རེད་པ། འདི་འདྲ་ཡིན་ཙང་ནི་ག་ཟེར་ན་འདི་ལ་ནི་མང་པོ་ཅིག་ཕེབས་བཞག་འདུག་འདི་འདྲ་ཡིན་ཙང་ད་ངས་དུས་ཚོད་མང་པོ་ཅིག་བཀག་མ་དགོས་པ་ནི་བོད་མི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་སྙིང་ཁོང་རུས་པའི་གཏིང་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོགས་གཞོན་པའོ་ལ་ཐུགས་རྗེ་གནང་། ཨ་ནི་ད་ལྟ་དེ། ང་རང་ཚོ་གི་ད་ས་གནས་གསུང་གནང་གི་རེད། ཨ་ནི་མོ་རང་འདྲ་བོ་ཅིག་ད་ང་ཚོ་མི་གལ་ཆེན་པོ་ཅིག་ཡིན་དངོས་གནས། ཨ་ནི་ཉི་མ་ལགས་ཚིག་གཅིག་གསུང་། ད་ ཐོག་མ་དེ་གོང་ས་མཆོག་སྐུ་པར་དང་ཨ་ནི་དགེ་འདུན་པ་དང་ཚང་མ་ལ་གི་ཉེ་པོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་དང་གང་ཞུ་འདོད་པའི་ཚོགས་གཙོ་ལགས་ཚོ་མི་མང་ཚང་མ་ལ། ཨ་ནི་ད་ལྟ་འདི་ངས་སྐད་ཆ་བཤད་དེ་ད་ལྟ་ཅུང་ལྐོག་པའི་ཕྱིན་ཅི་བཤད་རུ་བྱེད་ལ་ཟེར་ར། དེ་ང་རེ་དེ་རེད་དེ་ང་རེ་སྒེར་ལས་ཡིན། དེ་བཤད་དེ་ང་རེ་སྒེར་ཡིན། ད་ང་གཞོན་ནུ་དང་ལོ་མང་པོ་ཞིག་ལས་ཀ་བྱས་ཡོད་ཙང་དེ་ཉམས་མྱོང་དང་འདྲ་བའི་ཕྱིན་དེ་ཞུ་ཡ་ཡིན། ཁ་སང་ང་རེ་རང་གི་བསམ་ཚུལ་ཡིན་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ད་རྡ་རམ་ས་ལ་ད་ཅི་ད་ང་བོད་ནས་རང་ལུས་མེར་སྲེག་དང་ད་འབྲེལ་བའི་ཅིག་ཉམས་མྱོང་རོགས་ཞུ་བྱ་ཡིན་ན། ང་བོད་ནས་སླེབས་དུས་ལ་ནི་བརྙན་ལེན་ཁང་ལ་འགྲོ་དུས་ལ་ནི་བརྙན་ལེན་ཁང་ལ་ཁོང་ཚོ་བརྙན་འཕྲིན་ཞིག་བཏང་གི་འདུག་བརྙན་འཕྲིན་དེ་ནང་ལོགས་ལ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་རང་ལུས་མེར་སྲེག་བཏང་དེ་འདྲའི་བཏང་འདུག་ཞེས་ལ། ང་དེ་རང་ལུས་མེར་སྲེག་དང་བོད་ཀྱི་རྩ་དོན་དེ་འདྲའི་ཕྱི་ནས་ཧ་གོ་མེད། དང་པོ་བོད་ནང་དེ་ལ་ད་ང་ཚོ་ཚང་མ་གསང་བ་ནས་བཞག་གི་ཡོད་ར། ཨ་ནི་དེ་འདྲའི་ཅི་ཧ་གོ་མེད། ཨ་བརྙན་ལེན་ཁང་སླེབས་དུས་ལ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་རང་ལུས་མེར་སྲེག་བཏང་དེ་བརྙན་འཕྲིན་ནང་བསྟན་གྱི་འདུག་དེ་ག་ཡིན་ན་བསམ་སོང་། དེ་འདྲའི་ཁོ་རང་ག་རེ་བྱས་ནས་བསམ་ཡ་ནི་དེ་འདྲའི་ད་བརྙན་ལེན་ཁང་ནས་བཤད་ད་དེ་ལ་སྐད་ཆ་དྲིས་དུས་ཁོ་རང་བོད་རྩ་དོན་བྱས་ཏེ་དེ་རེད། ང་དང་པོ་ཉིད་ནས་བོད་རྩ་དོན་བྱས་ཏེ་ཧ་ཡི་གོ་མེད་བ། ད་གང་ལྟར་མ་ལ་དེ་འདྲས་སོང་ཙང་ད་དེའི་རྗེས་ལ་སོ་སོ་སློབ་གྲྭ་འགྲོ་ནི་སློབ་སྦྱོང་བྱས་ནི་བྱས་ད་བོད་དོན་སྐོར་ལ་དེ་འདྲས་ཧ་གོ། དེའི་རྗེས་ལ་སོ་སོ་མཐོ་སློབ་ཐོན་ཚང་མ་བྱས་ཏེ་བོད་གཞོན་ནུ་ལྷན་ཚོགས་ནང་ལས་ཀ་བྱེད་ཀྱི་རེད་ལ། ནི་བོད་གཞོན་ནུ་ལྷན་ཚོགས་ནང་ལ་ད་ད་ལྟ་རང་ལུས་མེར་སྲེག་167་ཞིག་ང་ཚོ་གྲངས་ཀ་ཞིག་དེ་འདྲས་ལས་བསྡད་ཡོད་རེད། དེ་ནས་ད་ལྟ་ང་རང་ད་167་ནང་ནས་བཙན་བྱོལ་ནང་ཡོད་པའི་དཔའ་བོ་གཉིས་ལ་ང་རང་ལུས་མེར་དེ་མར་མེ་ཁྲོམ་སྐོར་དང་དེ་འདྲས་བྱས་སོ་སོ་གཟུགས་པོ་བདེ་པོ་མེད་བྱས་བྱུང་མ་སོང་། ད་གཞན་པ་ད་ལྟ་བར་དུ་དཔའ་བོ་ཚང་མ་གིས་དེ་ནས་ལ་ནི་སོ་སོ་རྡ་རམ་ས་ལ་གཞོན་ནུ་ལས་ཀ་བྱས་ནས་ང་ཚོ་གོ་སྒྲིག་བྱས་ནས་དཔའ་བོ་དེ་འདྲས་གང་ཟག་དེ་ལ་ད་མར་མེ་ཁྲོམ་སྐོར་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་ཡ་དེ་འདྲས་ལ་སོ་སོ་བཅར་ཡ་གི་དེ་འདྲས་ཉམས་མྱོང་དུ་དྲངས་ནས་དེ་འདྲས་བྱུང་མྱོང་ཡོད་ལ། ང་ཚོ་བཙན་བྱོལ་ནང་དང་པོ་རང་ལུས་མེར་སྲེག་2009་ནས་སྐུ་ཞབས་བག་གྲོ་ནས་འགོ་ཚུགས་རེད། དང་པོ་རང་ལུས་མེར་སྲེག་ཁ་ཤས་བཏང་མཁན་དཔེ་མི་ཕམ་ཚང་མ་སེམས་ནང་དངངས་སྐྲག་མར་མེ་ཁྲོམ་སྐོར་དེ་དེ་ནང་ངུ་དེ་བྱེད་ཀྱི་འདུག་ད་གཅིག་གཉིས་རང་ལུས་མེར་སྲེག་གསུམ་བཞི་ལྔ་167་བར་དུ་རང་ལུས་མེར་སྲེག་བཏང་སྟེ་ད་ཨ་འདྲ་རེད་བསམ་ཡས་འདྲ་ཅིག་ཆགས་འདུག་ལྷག་པར་དུ་ང་ཚོ་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་མི་མང་ཧ་ཅང་མང་པོ་ཡོད་ར། དེ་རིང་དངོས་གནས་ཅིག་ད་དེའི་ལས་འགུལ་དེ་ཚོགས་པ་ཚང་མས་ཀྱི་ཧ་ཅང་གི་རྒྱ་ཆེན་པོ་ཞིག་སྤེལ་དགོས་ཡ་གི་ལས་འགུལ་ཞིག་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་འདུག་སེ་བྱས་ནས་ས་གནས་གཞོན་ནུ་གནང་བ་དེ་ལ་ང་རའི་ས་གནས་གཞོན་ནུ་ཚོགས་གཙོ་ཚོགས་གཞོན་ཟུར་པ་ཞིག་གི་ཆ་ནས་རྒྱུན་ལས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ཕྱི་ཟླ་4་པའི་ཏ་རིག་27་དེ་བོད་ཀྱི་དཔའ་བོ་ཉིན་མོ་ཆགས་ཡ་དེ་གཙོ་བོ་དེ་ག་འདྲ་འདྲ་བོ་ཞིག་ཆགས་རེད་ཟེར་ན། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལོ་གསུམ་རེ་ལ་ཚོགས་ཆེན་རེ་ཚོགས་ཀྱི་ཡོད་རེད། ཚོགས་ཆེན་ནང་ལོགས་ལ་གྲོས་ཆོད་ག་རེ་བཞག་ཡོད་ལབ་ན། ང་ཚོ་ད་ལྟ་དཔའ་བོ་ཚང་མ་རྗེས་དྲན་ཞིག་ཉིན་མོ་ཞིག་སྲུང་བརྩི་བྱེད་དགོས་ཀྱི་འདུག་སྲུང་བརྩི་དེ་ག་འདྲ་ཞིག་བྱེད་དགོས་ལབ་ན། དཔའ་བོ་ཐུབ་བསྟན་དངོས་གྲུབ་ཨ་ནི་ཁོ་རང་ཕྱི་ཟླ་4་པའི་27་ལ་ད་དཔའ་བོ་ཐོག་མ་དང་ཐོག་མ་ཁོང་ཆགས་ཀྱི་ཡོད་རེད། དེའི་ཉིན་མོ་དེ་ནས་ང་ཚོ་དཔའ་བོ་ཚང་མ་གི་དཔའ་བོ་ཉིན་མོ་ཟེར་ནས་རྗེས་དྲན་ཞིག་ཞུ་ཟེར་ནས་ནི་དེའི་ཉིན་མོ་དེ་ང་ཚོ་གྲོས་ཆོད་ལ་བབས་པའི་ཉིན་མོ་ཞིག་རེད་ཟེར་མོ་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བར་དུ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོ་བོས་ནི་དེ་རིང་ཉི་མ་དེ་ལ་ནི་དཔའ་བོ་རྗེས་དྲན་གྱི་ཉིན་མོ་ཟེར་ནས་ས་གནས་ག་བ་ཡོད་པ་ས་གནས་གཞོན་ནུ་ཚང་མ་གིས་དེ་ལ་གོ་སྒྲིག་བྱས་ནས་ནི་ཚོགས་པ་ཚང་མ་མཉམ་དུ་དོ་བྱས་ནས་གོ་སྒྲིག་བྱེད་དགོས་ཞུ་གི་ཡིན། ང་རང་གཙོ་བོ་དེ་ནི་དེ་འདྲའི་འགྲོ་རིམ་སུ་མི་ཚེ་ཞུ་ཡས་མེད། མ་འོངས་པ་ལ་ངེད་ཀྱི་དམིགས་ཡུལ་གཙོ་བོ་དེ་ལ་ད་གངས་ལྗོངས་ཁྲོད་འདི་ལ་གཙོ་བའི་ཚོགས་པ་ཚང་མ་གི་ཨ་འདྲའི་འདྲ་བོ་ཞིག་ལས་ཀྱི་གཞི་རྒྱ་ཆེན་པོ་ཞིག་ཨ་ནི་ས་གནས་དེ་གལ་ཆེན་པོ་ཞིག་ལ་སྤེལ་ཐུབ་པའི་རེ་བ་ཡོད་ཞུ་བའི་ཐུགས་རྗེ་གནང་། ཨ་ནི་ང་ཚོ་གི་ད་དཔའ་བོ་དེ་ཚོ་ཚང་མ་གི་དཔའ་བོ་དེ་གཅིག་པོ་མ་རེད། ང་ཚོ་བོད་ནང་ལ་མི་མང་བོད་དཀའ་སྡུག་ཆེད་དུ་དཔའ་བོ་དཔེ་མང་པོ་ཞིག་སོ་སོ་སྐུ་ལུས་ཆེད་དུ་ཕུལ་རིང་མ་འོངས་པ་ལ་སོ་སོ་ཁོང་ཚོ་གི་རྗེས་དྲན་བྱས་ནས་ནི་ལས་འགུལ་ནས་ཚང་མ་ཐུབ་སྤེལ་ཐུབ་པའི་ད་ལྷ་ཡང་ས་གནས་གཞོན་ནུ་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་བའི་ཐུགས་རྗེ་གནང་། ང་གཉིས་ས་གནས་ལགས་ལ་ཤེས་ར་རེད། ཉི་མ་འདྲ་བོ་བྱས་ན་དངོས་གནས་ང་ཚོ་ས་གནས་གཞོན་ནུ་གི་གལ་ཆེན་པོ་ཅིག་ཆགས་ཀྱི་རེད། ཨ་ནི་ད་ད་ལྟ་ཨ་ནི་ད་ད་ལྟ་ང་ཚོ་ད་ལྟ་དེ་ཌོ་ནེ་ཤན་ཅིག་མར་གནང་སོང་། ཨ་ནི་ངས་དེ་དཔེ་གལ་ཆེན་པོ་མཐོང་འདུག་ག་དུས་ནས་ངས་ལས་ཀ་ཡོད་མི་འདུག་ཨ་ནི་ང་ཚོ་གི་ས་གནས་གཞོན་ནུ་གི་རྒྱུན་ལས་པན་ལགས་ཀྱིས་ད་ལྟ་ཌོ་ནེ་ཤན་རྩིས་ཁྲ་འདི་མར་མིང་ཀློག་གནང་གི་རེད། ཐོག་མ་དེ་ལ་ཚུལ་བཞིན་ནང་དུ་གོ་སྐབས་གནང་བ་དེ་ལ་ཨ་ནི་མིང་བོད་ཆོག་བྱས་ད་ལ་ཞལ་འདེབས་གནང་མཁན་ཚང་མ་ལ་ཨ་ནི་ཐོག་མ་དེ་གྲྭ་ལག་བསོད་ནམས་ལགས་ནས་སྒོར་20། སྐལ་བཟང་ཡེ་ཤེས་ལགས་ནས་སྒོར་15། དཔལ་རྒྱལ་ལགས་ནས་སྒོར་20། ཐུབ་བསྟན་ལེགས་བཤད་ལགས་ནས་སྒོར་30། ངག་དབང་རྒྱ་མཚོ་ལགས་ནས་སྒོར་30། བསྟན་འཛིན་པ་སངས་ལགས་ནས་སྒོར་50། རྗེ་དབང་འདུས་ལགས་ནས་སྒོར་100་ཐམ་པ། ཨ་ནི་ཇོ་ནོ་གཡུ་ཐོག་ལགས་ནས་སྒོར་20། ཚེ་རིང་དབང་འདུས་ལགས་ནས་25། ཨ་ནི་TWAO་ནས་སྒོར་25། བློ་བཟང་ཚེ་འཕེལ་ལགས་ནས་སྒོར་20། CDAO་ནས་སྒོར་25། ཀླུ་སྒྲུབ་ལགས་ནས་སྒོར་20། ཨ་ནི་ཕུར་བུ་ཚེ་རིང་ལགས་ནས་སྒོར་30། ཨ་ནི་ཚང་མ་ཁྱོན་བསྡོམས་ནས་སྒོར་540་ཆགས་འདུག་ར། ཨ་ནི་ཚང་མ་ལོ་ཞལ་འདེབས་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ག་ལ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་དེ་རིང་ལ། ཨ་ནི་ད་ད་ལྟ་དེ་ཨ་ནི་ད་དེ་རིང་ཉིན་མོ་དེ་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་ད་སྐུ་ལུས་མེ་སྲེག་ཉིན་ལྟ་བ་ཉི་མ་དང་པོ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་29་ལ་ཁོ་རང་གྲོངས་གནང་བ། འོ་དེ་གི་ཆེད་དུ་ཨ་ནི་ང་རང་ཚོ་གི་ད་ས་གནས་གཞོན་ནུ་གི་རྒྱ་མི་གཞུང་ཚབ་ཀྱི་མདུན་ལ་སྐད་འབོད་བཞག་ཡོད། འདི་གཟའ་མིག་དམར་དེ་གི་འདུག་ཨ་ནི་ད་ང་ཚོ་གི་ས་གནས་གཞོན་ནུ་འདྲ་བོ་བྱས་ན་2019་ནས་བྱས་བྱས་ནས་ང་ཚོ་ལས་ཀ་ག་རེ་བྱེད་དུས་སྐབས་སུ་ཚོགས་པ་ཚང་མ་ལ་ང་ཚོ་ཅིག་སྐད་ཆ་དྲིས་ནས་ཤེས་དགོས་རེད། ང་ཚོ་གི་ཚང་མ་བྱེད་ཐུབ་ན་ལ་ནི་འདི་མཉམ་དུ་ཨ་ནི་ཡར་ཕྱིན་མར་ཕྱིན་མཚམས་མཚམས་མ་ཁོམ་དུས་སྐབས་སུ་ཨ་ནི་མ་འགྲིག་དུས་སྐབས་སུ་ང་རང་ཚོ་གི་ད་ཅིག་དུས་ཚོད་ད་ནི་ང་ཚོ་ལས་འགུལ་བྱེད་གནང་དགོས་རེད། འོ་འདི་ཅིག་ཨ་ནི་ད་ད་ལྟ་ཞེ་དྲག་དུས་ཚོད་འཕྲོ་བརླག་མ་བཏང་ནས་ང་ཚོའི་ཐོག་ནས་ད་ཅིག་གལ་ཆེན་པོ། ད་ང་ཚོ་ས་གནས་གཞོན་ནུ་འདྲ་བོ་བྱས་ན་རྒྱུན་ལས་གནང་མ་ཞུ་བ་མ་རེད། རྒྱུན་ལས་གནང་ནས་ད་ང་རང་ཚོ་གི་ཚོགས་གཞོན་དཔའ་བོ་ཚེ་དབང་ལགས་བྱས། ནོར་འཛོམས་ལགས་བྱས། ཨ་ནི་པི་ཡང་ལགས་བྱས། སྒྲོལ་མ་ལགས་ཡོད་རེད། མོ་རང་དེ་རིང་འདིར་ཕེབས་ཐུབ་མ་སོང་། ང་ཚོའི་ཀྲམ་ཕྱོགས་གསུམ་ཆགས་དགོས་རེད། ཨ་ནི་ད་ང་ཚོ་འདྲ་བོ་བྱུང་ན་ཡང་ཚང་མ་ཁོམ་གྱི་མི་འདུག་ཨ་ནི་འདི་ལ་ད་རིང་ང་ཚོ་དེར་དང་བླངས་བྱེད་མཁན་ད་མིང་ཅིག་མར་ཀློག་ཡག་གི་གོ་སྐབས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དགེ་བཤེས་བྱམས་པ་ལགས། དགེ་བཤེས་བྱམས་པ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཁ་བཏགས་ཡོད་མ་རེད། ཁ་བཏགས་ཡོད་ཕྱིན་པ། ཝོ་ལན་ཊི་ཡར་ས་ཚང་ལགས། དུས་ཚོད་འདི་མ་ཕྱིན་ཕྱིན་ཁ་བཏགས་ཀྱིས་པི་ཡང་ཁ་བཏགས་ཀྱིས་ཤིག་དང་། འོ་ན་འདི་དཔེ་གལ་ཆེན་པོ་ཐོག་ཆགས་ཀྱི་འདུག་ར། ཁ་ཅིག་ལབ་དུས་སྐབས་སུ་དང་བླངས་མེད་ན་ར་ང་ཚོ་འཇོན་གྱི་ཁོ་ར་མི་འདུག་སོ་འདི་ཚོ་དེ་མིང་གཅིག་པོ་མེད་པ་དང་ལ་ཨ་ནི་ང་ཚོ་ཁ་བཏགས་ཡོད་ཀྱི་སྐར་མ་5་ཙམ་ཅིག་ཁྱོད་རང་ཚོ་དུས་ཚོད་གནང་རོགས་གནང་ཅེས་ཞུ་ཡ་ཡིན་པ། ཨ་ནི་དགེ་བཤེས་བྱམས་པ་ལགས་ཕར་ཕེབས་རོགས་གནང་ཚོགས་གཞོན་དགེ་བཤེས་ལགས། ཨ་ནི་ང་ཚོ་གི་ཡང་ཁ་རྒྱག་པ་བཤད་ད། ཁ་རྒྱག་པ་བཤད་ནས་ལག་ལེན་བཏང་གི་མེད་ན་དཀའ་ལས་ཁག་པོ་འདུག་སོ་ངས་དགེ་བཤེས་བྱམས་པ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཨ་ནི་འོ་དེ་ནང་བཞིན་ཀརྨ་བསོད་ནམས་ལགས། ཀརྨ་བསོད་ནམས་ལགས་གསོལ་ཇ་མཆོད་གནང་རེས་ཆགས་སོང་ངས་དང་བླངས་དུས་ན་ཡར་ཕེབས་གནང་འདུག་པོ་ཞིག་དཔེ་གལ་ཆེན་པོ་ཆགས་ཡོད། འོ་ད་ལྟ་ཁྱོད་རང་ཚོ་གི་ངའི་སྐར་མ་5་ཙམ་ལེན་གྱི་ར་དེ་ཚོ་དཔེ་གལ་ཆེན་པོ་ཆགས་ཡོད། ཀརྨ་བསོད་ནམས་ལགས། ཁོ་རང་གིས་དང་བླངས་དུས་ནས་ཇ་བཟོས་གནང་རེད། དེ་ནང་བཞིན་ཨ་ནི་བསོད་ནམས་གཡུ་ཐོག་ལགས། བསོད་ནམས་གཡུ་ཐོག་ལགས། གཡུ་ཐོག་ལགས་མིང་ནོར་རེད་ག་རེ། བསོད་ནམས་གཡུ་ཇོ་ནོར་གཡུ་ཐོག་ལགས། འོ་ད། འདི་ཚོ་ཀྱང་དེའི་ཁྱད་པར་ཡོད་མ་རེད། ཇོ་ནོར་གཡུ་ཐོག་ལགས་ར། འདི་ནང་བཞིན་ཨ་ཅག་ཕུར་བུ་ལྷ་མོ་ལགས། ཕུར་བུ་ལྷ་མོ་ལགས་ཕེབས་གནང་དགོས་པོ་ཆེ། ཁོ་རང་ཚོ་གི་དང་བླངས་དུས་ནས་ང་ཚོ་གི་ཕར་འབྲེལ་བ་བྱེད་ཡོད་མ་རེད། ཚུར་འབྲེལ་བ་བྱས་ནས་ཁོ་རང་ཚོའི་དང་བླངས་དོན་འབྱོར་ར། ང་ཚོ་མིང་རྫིག་པོ་རུ་ཅིག་འཁྱེར་ར། འཇོན་པོ་མ་རེད། ང་ཚོ་ཁ་ནས་གཅིག་པུ་བཤད་མི་ཤེས། སོ་འདི་ནང་བཞིན་ཚེ་བཟང་ལགས། ཚེ་བཟང་ལགས་ཕལ་ཆེར་དེ་མི་ཚེ་བཟང་ར་ལ་ར་ཚེ་བཟང་ལགས་ཕེབས་གནང་དགོས་པོ་ཆེ། ཨ་ནི་བྱམས་པ་ངག་དབང་ལགས། བྱམས་པ་ལགས་ཕེབས་གནང་། ང་ཚོ་ནི་གལ་ཆེ་ཤོས་དེ་ཁོ་རང་ཚོ་འདྲ་བོ་བྱས་ན་དངོས་གནས་ད་རིང་དེ་རྒྱབ་ལ་ལས་ཀ་ཞེ་པོ་ཆེ། ལྟ་དུས་དཔེ་ལས་སླ་པོ་ཞིག་འདུག་གྲ་སྒྲིག་ཞེ་པོ་ཆེ་བོ་འདུག་ཨ་ནི་འོ་དེ་ནང་བཞིན་ཐུབ་བསྟན་ལེགས་བཤད་ལགས་ད་ལྟ་ཕེབས་གནང་སོང་། ཕྱི་ལོགས་ལ་ཁོ་རང་ཏོག་ཙམ་དེ་ཡོད་སོང་། ཨ་ནི་བསྟན་འཛིན་ཕཱལ་ཏིན་ལགས། བསྟན་འཛིན་ཕཱལ་ཏིན་ལགས། བསྟན་འཛིན་ཕཱལ་ཏིན་ལགས་འདུག་བསྟན་འཛིན་ཕཱལ་ཏིན་ལགས། ཉི་མ་ལགས། ཨོ་ཉི་མ་ལགས། ང་ཚོ་ཚོགས་གཞོན་ཉི་མ་ལགས་སྐུ་མཁྱེན་ཕེབས་གནང་དང་། ངས་ལབ་ན་ཤེས་རང་རེད། མོ་རང་རེད་བ་ཅིག་ད་མོ་རང་ས་དེ་གི་ས་གནས་ཚ་བ་ལ་ང་ཚོ་ས་གནས་གཞོན་ནུའི་ཐོག་ནས་སྐད་ཆ་བཤད་རོགས་ཅིག་མོ་རང་གིས་བཤད་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡིན། མོ་རང་ང་ཚོ་གཞོན་ནུ་ཡར་ལངས་མཁན་གྲངས་ཀྱི་མེད་ཅིག་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ཉི་མ་ལགས་ལ། འདི་ནང་བཞིན་ཟླ་བ་བསོད་ནམས་ལགས། རྒན་ཟླ་བ། རྒན་ཟླ་བ་བསོད་ནམས་ལགས་ཕར་ཕེབས་གནང་། མར་སླེབས་འགྲོ་བ་ཅིག་ཨ་ནི་ཚུལ་ཁྲིམས་ལགས་སུ་རེད། ཚུལ་ཁྲིམས་ལགས། ཚུལ་ཁྲིམས་ལགས་ད་གིན་དུས་ཚོད་ཀྱི་འདང་གི་མི་འདུག་ས། ཨ་ནི་དེ་ཁོ་རང་ཡུ་ཊུབ་པར་ཁོ་རང་པད་མ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡིན། དུས་ཚོད་བཏོན་རོགས། ཁ་བརྡ་ཡོད་ཞེས་དང་། ཡིན་ད་ཡིན། ཡུ་ཊུབ་ཀྱི་དཔེ་ཞིག་ཨ་ནི་བློ་བཟང་ལགས་དེ་ཕེབས་གནང་འདུག་བློ་བཟང་ལགས་གལ་ཆེན་པོ་ཞིག་ག་ཅི་ལབ་ན་ང་ཚོ་ལས་འགུལ་ཨེ་འདྲ་དཀའ་ལས་རྒྱག་ཤེས། བཀའ་དྲིན་ཆེ། བཀའ་དྲིན་ཆེ། དྲ་རྒྱ་ལ་མར་སྟོན་མཁན་མེད་ན་ཡོང་གི་མི་འདུག་མི་ཁ་ཤས་ག་རེ་ནས་ཅིག་དཔེ་གལ་ཆེན་པོ་ཆགས་འདུག་འདི་ང་ཚོ་བྱེད་དགོས་ཡ་འདི་ར་ང་ཚོ་ས་གནས་གཞོན་ནུ་དོན་དག་གི་གཅིག་པོ་མ་རེད། བསམ་བློ་བཏང་བ་ཡིན་ན་བོད་ལ་སྐུ་ལུས་མེ་སྲེག་བཏང་ནས་ལ་ཁྱོད་རང་ཚོ་འདི་གཟིགས་ན་ད་པོ་སི་ཊར་ལ་ར། འདི་བོད་པ་བུ་མོ་ཞིག་འདི་གཟིགས་ན་ད་ལག་པ་ཁོ་རང་ལ་བོད་རང་བཙན་རྒྱལ་ལོ་ལ་བརྗོད་རེད། འདི་པར་འདི་ངས་བཞག་ཡོད། གཟིགས་ན་འདི་ཚོ་འདི་ བྱིས་པ་རྣམས་ཀྱི་གནས་ཚད་ར་ངོ་ནས་དེ་ཚོ་ང་ཚོ་གཞོན་སྐྱེས་ལ་སྟོན་དགོས་འདུག་ར། ང་ཚོ་ད་ཧ་གོ་གི་ར། ང་ཚོ་གཞོན་སྐྱེས་ལ་སྟོན་དགོས་འདུག་ནང་གི་མི་འདྲ་མི་ནང་གི་མི་གཅིག་གིས་ར་བོད་ཀྱི་འགན་འཁྱེར་མཁན་ཡོད་ན་ར་དངོས་གནས་ལས་ང་ཚོ་ར་ལུང་པ་ཐོབ་ས་རེད། གཞན་དཀའ་ལས་ཁག་པོ་འདུག་དངོས་གནས་ལ། ད་གོ་ད་ངས་ཡང་མང་པོ་སྐད་ཆ་བཤད་ཤོར་ཡོད་མི་འདྲ། ངས་སྐད་ཆ་བཤད་ན་སྙན་པོ་ཞེ་དྲག་ཡོད་མ་རེད། དུས་ཚོད་བཀག་གི་མེད། ཨ་ནི་དཔའ་བོ་ཚང་མ་ལ་ཕུལ་གནང་གི། ང་ཚོ་ཐུན་མོང་མ་ཡིན་པའི་ཡང་ཐུགས་རྗེ་ཆེ་ཞུ་ཡ། གངས་ཅན་ཆོས་ལྡན་གླིང་ཚོགས་གཙོ་དང་ཨ་ནི་གང་ཡིན་ཟེར་ན། དེ་ལས་ཡོངས་རྫོགས་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ། གང་ཡིན་ཟེར་ན་ང་ཚོ་འདི་བོད་རྒྱ་དང་ཆུང་བ་དེ་འདྲ་ཚང་མ་ཁ་དང་ནས་ང་ཚོ་ལ་འདི་བྱས་སོང་། དེ་འདྲ་ཡིན་ཙང་འདི་ང་ཚོ་ཚབ་ཅིག་ར། འདི་དེ་དངོས་གནས་དྲང་གནས་ནས་འདི་ཀུ་རུ་མེ་འདི་ནས་ཕེབས་པ་ལ་ཚོགས་གཙོ་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ནས་མ་ཚད་ད་ང་ཚོ་འདི་ནས་ཅིག་ཅ་ལག་མང་པོ་ཅིག་ང་ཚོ་གར་ཚུགས་དགོས། གཞི་རྟེན་ང་ཚོ་འདི་ལ་འདི་གོ་ལག་ལ་སྤྲད་དགོས་ད་ལ་ཡིན་ནོ། འདི་ནས་འདི་ནང་ནས་ང་ཚོ་ཡོད་གོ་ལག་མེད་བྱས་ཅིག་བེད་སྤྱོད་བཏང་ཡ་འདི་ནས་རྩ་བ་རྩ་བ་ལ་མང་པོ་བྱས་ནས་བྱས་སོང་། མ་ཚད་ཕ་མའི་ཚོགས་ཆུང་གིས་ནི་ད་ལྟ་ང་ཚོ་ལ་འདི་ཆུ་དང་འདི་རྒྱ་དེ་ང་ཚོ་ཡོད། ལྷག་ཤག་ཏུ་བརྗེད་ཤག་དེ་འདྲ་ཡིན་ཙང་ནི་ཧོབ་ཏུ་མ་ལ་འདི་ཉོ་ག་འགྲོ་འདྲ་བྱེད་དགོས་ན་ཡོང་གི་མི་འདུག་ཕ་མའི་ཚོགས་ཆུང་གི་ཁྱོད་རང་དེ་ལ་ཞི་བདེ་ཡིན་ལབ་སོང་ར། དེ་འདྲ་ཡིན་ཙང་ནི་ཕ་མའི་ཚོགས་ཆུང་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་འོ་འདི་ཅིག་ཞུ་ཡ་ཡིན། དེ་ནས་ད་དམིགས་བསལ་གྱི་ཅིག་ཐུགས་རྗེ་ལེགས་འབུལ་ཞུ་ས་ཅིག་ལྷག་ཡོད་ཧ་གོ་གི་འདུག་གལ་སྲིད་ལྷག་ན་ཚོ་དང་སྙིང་ཁུང་རུས་པའི་གཏིང་ནས་དགོངས་དག་ཐུགས་དག་ཞུ་ཡ་ཡིན། དེ་ནས་ཏོག་ཙམ་ཅིག་གོ་བ་ལོག་འགྲོ་ན་ཚེ་ག་རེ་བྱས་བཞག་འདུག་ཟེར་ན། ད་གིན་ཁ་ཤས་ཀྱིས་ང་ལ་ལབ་སོང་། ང་ཚོ་ཁྱབ་བསྒྲགས་དང་ནི་ག་འདྲ་འདྲ་གཏོང་དགོས་རེད་ཟེར་བྱས་དེ་འདྲའི་མང་པོ་ཞིག་ལབ་སོང་། ནི་ང་ཚོ་དངོས་གནས་བྱས་པའི་ནི་དགེ་འདུན་པ་ཡོངས་རྫོགས་ལ་ང་རའི་གིས་ཡོད་ནི་དགེ་འདུན་བྱས་ནས་གི་ཆོས་ཚོགས་ཁག་མང་པོ་ཅིག་ལ་ནི་སྔ་སེ་སྔ་སེ་ཟེར་ནས་ལབ་ཡོད་པ། ཕལ་ཆེར་འདི་ཟླ་བ་གཉིས་ཀྱི་སྔོན་ནས་ཞུས་པ་ཡིན་ཟེར་ན་མ་ཆོག་པ་གལ་མེད། འདི་འདྲ་ཅིག་ཞུས་པ་ཡིན། ཁ་ཤས་ཅིག་དྲན་པ་བརྗེད་ཡོད་སྲིད་གི་རེད། མ་ཚད་པའི་གི་ནི་ང་ཚོ་གངས་ཅན་ཆོས་ལྡན་གླིང་གི་ཨ་ནི་ཡར་ཞུས་ནས་གི་འདི་གི་ནི་ཁོ་ཚོ་གི་དྲ་ཐོག་ནས་གི་ཚང་མ་ལ་ཨ་ནི་ག་ཚོད་འདི་རེད་ཨ་ནི་ག་ཚོད་ནི་ཞུས་པ་ཡིན་རེད་བ། འདི་འདྲ་ཡིན་ཙང་ཨ་ནི་ག་ཚོད་ནི་འདི་རེད་ཨ་ནི་ག་ཚོད་ནི་ད་དྲ་ཚོགས་ཀ་ཨ་ནི་འདི་བྱང་རྩེ་གྲྭ་ཚང་ཨ་ནི་མང་པོ་ཞེ་པོ་ཅིག་ཕེབས་བཞག་འདུག་ཨ་ནི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། དེ་མིན་ག་ནི་ད་དགེ་བཤེས་མང་པོ་ཕེབས་བཞག་འདུག་དམིགས་བསལ་ག་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཞན་པའི་འདི་གའི་དེ་རིང་ཕེབས་མ་ཐུབ་ཡ་ལ། གཅིག་བྱས་ན་ང་རང་ཚོ་ཕར་ཚུར་ལ་གོ་བརྡ་མ་འཕྲོད་འདི་འདྲས་རེད་བསྡད་པ་ཟེར། གཞན་པས་འདི་འདི་འདྲས་མ་རེད་ཤག་ཟེར། དེ་འདྲས་ད་ནི་གལ་སྲིད་ཀྱི་ང་ཚོ་གི་གོ་བརྡ་ར་འདྲ་མ་འཕྲོད་པའི་དེ་ཞུ་ནི་དགོས་ནི་གི་ཅིག་འདི་འདྲས་ལ་བྱས་པ་ཡིན་ན། ཨ་ནི་ཆོས་ཚོགས་གཞན་པའི་འདི་དེ་ལ་ང་རང་རང་གི་འགན་ཡིན་ཙང་ང་རང་རང་གི་སྙིང་ཁུང་རུས་པའི་གཏིང་ནས་ཨ་ནི་དགོངས་དག་ཐུགས་དག་ཞུ་ཡ་ཡིན་རེད་བ། ང་ཚོ་གསལ་བསྒྲགས་དེ་ཡག་པོ་ཅིག་ཐོན་མ་ཐུབ་མ་གཏོགས་རྒྱུ་མི་ཟེར། གལ་སྲིད་ང་ཚོ་གི་ཡོང་ཅིག་ཁ་ཤས་ལ་སྐད་བཏང་ཁ་ཤས་ལ་སྐད་མ་བཏང་བ་འདི་འདྲས་རྩ་བ་ཉིད་ནས་མེད་ཟེར་ནས་འོ་དེ་ཅིག་ཁ་གསལ་པོ་ཅིག་ཞུ་གི་ཡིན། དེ་ནས་མ་ཚད་ཀྱི་ད་ང་ཚོ་ཞུ་ནི་གི་དེ་དེ་ལས་གཟི་པ་མང་པོ་ཅིག་ཕེབས་ཤག་འདུག་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཚང་མ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་པའི་སྐད་ཧ་ཡ་ན་འདུག་ག་ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་ང་ཚོ་འདི་ལ་ཞུ་བྱ་དང་འདི་ཞུ་ལོག་དེ་འདུག་ནས་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་ང་ཚོ་དེ་རིང་འདིའི་ཚབ་ཏུ་ག་ནས་མཇུག་སྒྲིལ་བ་ཡིན། ཨ་ནི་འདི་གཟའ་ཉི་མ་ལ་ར། འོ་ད་དེ་ཞལ་འདེབས་500་ག་ཚོད་ཅིག་རག་འདུག་ང་ཚོ་འགྲོ་སོང་1500་བཟོ་བཞག་དེ་ཅིག་ཚང་མ་ཞིག་བཟོ་བཞག་འོ་བསམ་སོང་། ང་ཚོ་འདི་དངུལ་འདོན་ཡ་དེ་སོ་སོ་ཁྱོད་རང་ཚོ་དོ་སྣང་བྱུང་ཡོད་འདུག་ར། ད་ད་ལྟ་ང་ཚོ་ཊརམ་13་ཆ་ནས་ལོ་གཉིས་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོ་གི་དངུལ་ཌོ་ནེ་ཤན་ལེན་གྱི་ཡོད་མ་རེད། ངེད་ཀྱིས་ང་ཚོ་དགེ་འདུན་པའི་འདི་རང་ལ་ཡོད། དངུལ་ལ་དོ་སྣང་མ་བྱེད་དགོས་ལབ་ཀྱི་ཡོད་ར། རྒྱ་མི་གཞུང་ཚོགས་ཀྱི་འདི་ལ་གང་ཐུབ་ཐུབ་སྐད་འབོད་རྒྱག་ཡ་དོ་སྣང་བྱེད་དགོས་ལབ་ཀྱི་ཡོད། འོ་འདི་ཅིག་ཡིན་ར། ཨ་ནི་གཞན་པ་ཁྱད་ལྷག་མ་སོང་། ཨ་ནི་གཙང་མ་གཙང་རྐྱང་ཆགས་ཡིན་བསམ་སོང་། དེ་རང་ཡིན། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། ལོ་ཚིགས། བཀའ་དྲིན་ཆེ། ཨ་ཡ།